ད་རེས་དེ་མཚོ་གཙང་མ་ཞེ་པོ་ཅིག་དེ་མདུན་དུ་སླེབས་ཡོད། འདི་ཀལ་གྷ་རི་གི་ཌའུན་ཊའུན་གྱི་གཡས་གཡོན་ལ་རེད། ད་འདི་ཆུ་དེ་རྒྱུག་གི་ཡོད་རེད། འདི་བོ་རི་ཝར་ཟེར་དེ། དེའི་རྩ་ལ་ཡང་ང་ཚོ་སྒོར་གཞས་འཁྲབ་ས་ཡོད་རེད་བ། འདི་ཙང་ད་ད་རེས་ང་དེ་སྒོར་གཞས་མཉམ་དུ་ལ་ཡང་ནི་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ད་ག་རེ་སྐད་བཤད་ཡིན་ཟེར་ན། ད་རེས་ངའི་སྐད་ཆ་འདི་འདི་ཡིན། ང་རང་སྤྱིར་བཏང་ང་རང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་། ལས་ཀ་འདི་སྐོར་ལ་ཡང་ཨ་ནི་སོ་སོ་ཉམས་མྱོང་ག་རེ་བསགས་པ་དང་། ལས་ཀ་འདི་སྒང་ལ་ཡང་ཨ་ནི་ང་རང་ཚོ་ལས་ཀ་འདི་བྱེད་མཁན་གཅིག་པ་ཚོ་ལ་ཡང་གཅིག་གི་གནས་ཚུལ་ཅིག་སྤྲད་ཐུབ་ན་བསམ་ཟེར་བ། ད་རེས་ལྷག་དཀར་ཉིན་མོ་དེ་ཨ་ནི་ང་རང་ངའི་ལས་ཀ་འདི་སྤྱིར་བཏང་ཨུ་བར་རེད། དེ་མོ་ཊ་བཏང་ཡ་དེ་རེད་བ། མི་ཡར་མར་འཁྱེར་ཡ་དེ། མོ་ཊ་བཏང་ཡ་ལས་ཀ་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་ལས་ཀ་དེ་བྱེད་ནས་ད་ལོ་2་འགྲོ་ཡོད་རེད་བ། ཨ་ནི་ལས་ཀ་དེ་སྐྱིད་པོ་དཔེ་འདུག་ལས་ཀ་དཔེ་ཡག་པོ་འདུག་རེད་བ། ང་རང་ལ་དཔེ་ཡག་པོ་འདུག་ང་རང་ལ་དཔེ་བདེ་པོ་འདུག་འདི་ལས་ཀ་དེ། སྤྱིར་བཏང་ང་རང་ལས་ཀ་དེ་ག་འདྲ་ཞིག་ཆགས་ཟེར་ན། འདི་སྔོན་ལ་ཡང་ང་ལས་ཀ་བྱེད་ས་དེ་ལ་ཡང་ཨ་ནི་དེ་ཀོ་བིད་དེ་སླེབས་པའི་རྐྱེན་དེ་བརྟེན་ནས་ཨ་ནི་ལས་ཀ་དེ་མཚམས་འཇོག་བྱུང་བ་བྱེད་དགོས་ཁེལ་ཟེར་བ། འདི་མཚམས་འཇོག་ཆགས་འོང་དུས་ཙམ་པ་འདི་རྗེས་ལ་ཡང་ད་ལས་ཀ་གསར་པ་ཅིག་ག་པར་བྱེད་དགོས་འདུག་ལབ་དུས། ཨ་ནི་ད་མོ་ཊ་བཏང་ཡ་དེ་ལྟེམ་ས་རེད། ང་རང་ཡིན་ན་ཡང་ཅིག་ད་སོ་སོ་ལ་སྤུ་གུ་དེ་ཚོ་སློབ་གྲྭ་ཡར་མར་བཏང་དེ་ཡ་ད་དེ་ཚོ་ལེན་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། སོ་སོ་དུས་ཚོད་སྟོང་པ་ཡོད་དུས་ཨ་ནི་སོ་སོ་ལས་ཀ་བྱེད་ཡ་གི་གོ་སྐབས་དེ་དེ་ཡག་པོ་ཞིག་མཐོང་སོང་བ། དེ་ཙང་ངས་ཀྱི་མི་ཡར་མར་འཁྱེར། མགྲོན་པོ་ཡར་མར་འཁྱེར་དེ་ལས་ཀ་དེ་འགོ་བཙུགས་ཡིན་རེད་བ། ལས་ཀ་དེ་འགོ་བཙུགས་དུས་ལས་ཀ་དེ་སྤྱིར་བཏང་གི་ལས་ཀ་དེ་དཔེ་ག་རེ་ཟེར་དགོས་རེད། ལས་ཀ་དཔེ་སྐྱིད་པོ་འདུག་རེད་བ། ང་རང་ལ་དཔེ་སྐྱིད་པོ་བྱུང་སོང་། ལས་ཀ་དེ་བྱེད་ནས་ཚེ་སེམས་པ་ལ་སྐྱིད་པོ་ར་བྱུང་སོང་། ཅིག་ལས་ཀ་དེ་གཙོ་བོ་སོ་སོ་ག་ཚོད་བྱེད་ཐུབ་ན་ཨ་ནི་སོ་སོ་དེ་བ་རེད། དངུལ་ག་ཚོད་བཟོ་དངུལ་བཟོ་ན་སོ་སོ་རག་ལས་དེ་རེད་བ། སོ་སོ་ལས་ཀ་ཞོགས་ཀས་སྔ་པོ་ཡར་ལངས་ནས་ཨ་ནི་ལས་ཀ་འགྲོ་བཞག་ན་ཨ་ནི་སོ་སོ་དངུལ་བཟོ་ཡ་གི་ག་རེ་ཡིན་ནའི་ཡག་ག་ཡོད་རེད་བ། ད་ང་རང་གི་སྤྱིར་བཏང་གི་ད་ཚོར་བ་ཉམས་མྱོང་ག་རེ་ག་རེ་བསགས་རྒྱུ་དེ་ཚོ་གཅིག་ངེད་ཀྱི་རོགས་པ་ཚོ་མོ་ཊ་བཏང་མཁན་དེ་རིགས་དེ། མོ་ཊ་བཏང་མཁན་དེ་ད་ང་རང་ཚོ་བོད་པའི་ནང་ལོགས་ཡ་མང་པོ་ཡོད་རེད། ད་ཨིན་ཇིའི་ཚིག་ལ་ཨུ་བར་ཟེར་གྱི་འདུག་ཨུ་བར་ཌ་རའི་ཝར་འདི་ད་བཏང་མཁན་ང་ལས་རྙིང་ང་ང་ལས་ལོ་མང་ང་བཏང་མཁན་དེ་འདྲ་མང་པོ་ཡོད་རེད། ད་སོ་སོ་ཁ་ཤས་ལོ་15་དེ་འདྲ་བཏང་མཁན་དེ་འདྲ་འདུག་ཁ་ཤས་ལོ་10་བཏང་མཁན་འདུག་རེད་བ། ད་ང་ད་ལྟ་གསར་པ་རེད། ལོ་2་མ་ཞིག་འགྲོ་གི་ཡོད་མ་རེད་བ། ཡིན་ནའི་ད་ང་རང་ལོ་2་ཀྱི་ཉམས་མྱོང་དེ་ཡང་ང་རང་ཤེར་བྱེད་ན་བསམ་ཟེར་བ། ད་ཁ་ཤས་ཡང་སོ་སོ་ད་ཅིག་སྐད་ཆ་བཤད་ཐུབ་པ་དང་བཤད་མ་ཐུབ་པ་དང་བཤད་འདོད་ཡོད་པ་དང་མེད་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་ཙང་ཡང་ཁ་ཤས་མང་པོ་ཅིག་ད་ང་ལས་ཉམས་མྱོང་མང་ང་དང་ང་ལས་ལོ་མང་ང་ལས་ཀ་བྱེད་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་ཡང་སོ་སོའི་ཉམས་མྱོང་སོ་སོ་ཉར་བསྡད་བསྡད་དགོས་རེད་བ། མི་ལ་ཤེར་བྱེད་དགོས་མ་རེད། དེ་ཡིན་ཙང་ད་ང་རང་ལོ་2་ནང་ལ་ཡ། ད་ངས་བརྙན་ཐུང་ཅིག་བཟོས་གོ། ད་བརྙན་ཐུང་ཆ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 ུང་དེ་འདྲ་རེད་བ། དེ་བརྙན་ཐུང་བཟོས་དུས་ཙམ་པ་ནས་ཡང་མི་ལས་ཀ་ཅིག་གི་ཨུ་བར་བཏང་སྙིང་བྲོ་བ་དང་བྱེད་འདོད་ཡོད་པ་བཅས་ལ་ཡང་འདི་སྐོར་ལ་ག་འདྲས་བྱེད་དགོས་ཡོད་མེད་ཞེ་དྲག་མ་ཤེས་མཁན། བྱེད་ན་ཡང་ཁེ་ཕན་ག་རེ་ཡོད་ན་ཉམས་མྱོང་ག་འདྲས་ལས་ཀ་འདི་ག་འདྲས་ཡོད་ན་རྟག་པ་བརྟན་པོ་ཡོད་ན་དེ་འདྲས་ཟེར་བསམ་བློ་དོགས་པ་ཡོད་དེ་མཁན་དེ་འདྲ་མང་པོ་ཡོད་མདོག་ཁ་པོ་རེད་བ། ཡང་ཅིག་ལས་ཀ་བྱེད་བཞིན་པ། ཨ་ནི་ཨུ་བར་བཏང་མཁན་ལོ་10་15་འགྲོ་མཁན་ཉམས་མྱོང་མང་པོ་བསགས་ཡོད་རེད། དེ་ལས་ཡིན་ནའི་ཡང་ཅིག་ག་རེ་ཟེར་དགོས་རེད། འདི་ན་ཡང་ང་ཚོའི་ཁོ་ཚོའི་ཉམས་མྱོང་བསགས་རྒྱུ་ངའི་ཉམས་མྱོང་བསགས་རྒྱུ་དེ་ལོགས་ཀ་ཡང་དེ་འདྲའི་འདྲ་མི་འདྲ་འདྲ་ཡོང་སྲིད་པ་རེད། དེའི་ཐོག་ནས་ཡང་ངའི་གི་ཐོག་ལ་ང་རང་ལ་མྱོང་ཚོར་ག་ཚོད་ག་ཚོད་ཡོད་དེ་ཡང་རྙིང་པ་གཞན་དག་ཚོ་ལ་ཡང་ཅིག་དེ་ཚོ་གི་ཕན་ཐོགས་ན་བསམ་ནས་ཡང་དེ་འདྲའི་ཞིག་ཐོག་ནས་སྐད་ཆ་བཤད་ངའི་འདོད་པ་རེ་བྱུང་སོང་བ། ད་སྤྱིར་བཏང་ང་ལོ་2་ལོ་ཨུ་བར་བཏང་རེད། ཨུ་བར་བཏང་བའི་སྐབས་དུས་ཙམ་པ་ནས་ཡང་ད་གལ་ཆེན་པོ་ད་སེབ་ཊི་དེ་དཔེ་གལ་ཆེ་ཤོས་རེད། དང་པོ་དེ་རེད་བ། སེབ་ཊི་དེ་དཔེ་གལ་ཆེ་ཤོས་རེད། དེ་སེབ་ཊི་དེ་ག་རེ་ཟེར་ན་ཨ་ནི་ང་རང་ཚོ་མོ་ཊ་གཏོང་དུས་གཟབ་གཟབ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། མོ་ཊ་དེ་ཨུ་བར་གྱི་ལས་ཀ་དེ་དཔེ་འདི་ཡོད་རེད། དཔེ་སེན་སི་ཊིབ་ཡོད་རེད། དཔེ་དཀའ་ངལ་ག་རེ་ཡིན་ནའི་ཐོལ་རྒྱག་རྐུབ་རྒྱག་ལས་ཀ་དེ་ཤོར་ཡ་གི་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་ག་རེ་ཟེར་ན་མོ་ཊ་གཟབ་གཟབ་བཏང་ཡ་དེ་རེད། མོ་ཊ་ཨེག་སི་ཌེན་ཊི་ཅིག་ཆགས་ཚར་སོང་ན་སོ་སོའི་ནོར་འཁྲུལ་ཕྱིན་ཚར་ན་འདི་རྗེས་ལ་ཡང་མོ་ཊ་ཨུ་བར་ཡང་བཏང་ཐུབ་ཡ་དེ་དཔེ་ཁོ་ཁག་པོ་རེད་བསམ་གྱི་འདུག་རེད་བ། ག་ཟེར་ན་ཁོ་ཚོ་ལ་ཨུ་བར་བཏང་མཁན་བྲེལ་བ་མང་དྲགས་ནས་ཨ་ནི་ཁོ་ཚོ་གིས་གཅིག་གཉིས་ཕུད་པ་ཁོ་ཚོ་གིས་ཧ་ལས་ཀྱི་མ་རེད་རེད་བ། དེ་ཡིན་ཙང་མོ་ཊ་བཏང་ཡ་དེ་དཔེ་གཟབ་གཟབ་དཔེ་གལ་ཆེན་པོ་རེད། ང་རང་སྔོན་མ་གསར་པ་ཡོད་དུས་ཙམ་པ་ནས་དང་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་ཙམ་པ་ངས་མོ་ཊ་མགྱོགས་པོ་ཞེ་པོ་བཏང་གི་ཡོད། མོ་ཊ་ཨུ་བར་ཡར་མར་བཏང་དུས་མགྱོགས་པོ་ཞེ་པོ་བཏང་གི་ཡོད་རེད་བ། ཨ་ནི་སི་པི་ཌིང་ཊི་ཀེ་ཊི་དེ་འདྲའི་ཁ་ཤས་ཤིག་རག་སོང་ང་དེ་དུས། དེ་ཡིན་ཙང་ཨ་ནི་མོ་ཊ་མགྱོགས་པོ་ནམ་ཡང་བཏང་ཡ་མི་འདུག་དེ་ཨུ་བར་བཏང་ཡོང་སྐབས་དེ་རེད་བ། ཡིན་གཅིག་མིན་གཅིག་སི་པིཌ་ལི་མིཊ་བཏང་དགོས་རེད་བ། འདི་བརྟན་པོ་རེད། སི་པིཌ་ལི་མིཊ་དེ་བཏང་སོང་ན་ཊི་ཀེ་ཊི་རེ་རག་གི་མ་རེད། ཨ་ནི་སོ་སོ་ཡི་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་ལས་ཀ་ཡིན་ནའི་ཁོང་ཚོས་ཀྱི་དཔེ་ཡག་ག་བརྩི་གི་རེད། དེ་མ་གཏོགས་ཤིག་གཞན་ཨུ་བར་གྱི་ང་ལ་ཡི་གེ་ཀོ་མེན་ཊི་ད་མི་སྡུག་ག་དེ་འདྲ་ཀོ་མེན་ཊི་དེ་འདྲ་གཅིག་གཉིས་ཤིག་བྲིས་མཁན་བྱུང་སོང་། ཨ་ནི་ཁྱེད་རང་གིས་མོ་ཊ་དཔེ་ཞེད་སྣང་ཚ་པོ་བཏང་གི་འདུག་ཟེར་ཡ་འདྲ་བོ་དེ་འདྲ་བྱུང་སོང་སྔོན་མ་རེད་བ། དེ་ཡིན་ཙང་དེ་ཚོ་དཔེ་སོ་སོ་ལ་ཡང་རྗེས་མ་ཨུ་བར་གྱི་ཚུར་ལམ་སང་འདི་ག་ལ་ཡང་ཁོ་ཚོ་གིས་ཁྱེད་རང་ལས་ཀ་མོ་ཊ་ཡག་པོ་མ་བཏང་ན་ཨ་ནི་ཁོ་ཚོས་ལས་ཀ་ནས་མར་བཀག་གིན་དང་འདྲ་བའི་འདི་འདྲའི་ལམ་སང་ཡི་གེ་སླེབས་ཡོང་གི་འདུག་དེ། དེ་བྱས་ནས་འདི་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་དེ་ལྟ་དུས་གསར་པ་སྐབས་དེ་འདྲ་ཆགས་ཀྱི་འདུག་ར། ག་ཟེར་ན་ང་ཚོ་ར་ཤི་ཨ་ཝར་སྐབས་དེ་ལ་ཡ་ཅིག་ད་མོ་ཊ་ཅིག་འཚང་ཁ་ཤིག་ཤིག་གི་དེ་ལ་ང་ཚོའི་དུས་ཚོད་ཆུ་ཚོད་སྐར་མ་15་20་འཕྲོ་བརླག་བཏང་གི་མ་རེད་བ། འདི་མ་བཏང་དུས་ཙམ་པ་ནས་ང་ཚོ་ག་བ་སྟོང་པ་ག་བ་རང་འདི་ནས་མར་ཐོན་ཡ་ཐབས་ཤེས་བྱེད་ཀྱི་རེད་བ། འདི་བྱེད་དུས་ཙམ་པ་ནས་ཐོལ་རྒྱག་རྐུབ་རྒྱག་མོ་ཊ་མགྱོགས་པོ་མགྱོགས་པོ་ཡོང་ཡ་ད་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་ཊརན་བྱས་དེ་དུས་ཕྱིན་པ་ནས་ཁོང་ཚོ་ རྒྱབ་ལོགས་བསྡད་མཁན་དེ་ཁ་ཤས་འདོད་པ་བྱེད་ཀྱི་མི་འདུག་བ། ཁ་ཤས་ཡང་སྙིང་རྗེ་ལས་ཀ་རྗེས་ལུས་ཐེབས་མཁན་དེ་ཚོ་གིས་ད་དེ་ཚོ་བྱས་ན་ཡག་ག་བརྩི་གི་རེད་བ། ཡིན་ན་ཡང་ཁ་ཤས་ཡང་མི་སྣང་བ་མ་འགྲོ་ན་ཁོ་ཚོས་སྐྱོན་ག་རེ་བྲིས་བྲིས་རེད་བ། ད་ང་ཚོ་ཁོ་མར་ཐོན་ཚར་ཤོག་ཁོ་ག་རེ་བྲིས་བྲིས་རེད། ང་ཚོ་གས་བྱས་ཡོད་མ་རེད། དེ་ཡིན་ཙང་ཡང་འདི་གི་དེ་འདྲའི་འདྲ་བོ་དེ་འདྲ་ཡོང་གི་འདུག་རེད་བ། དེ་ཡིན་ཙང་། འོ་འདི་གལ་ཆེན་པོ་གཅིག་རེད་ཤག་ཨ་ནི་མོ་ཊ་གཟབ་གཟབ་གནང་ཡ་དེ་གཅིག་བྱས་རེད་བ། ཨ་ནི་ད་འདི་རྗེས་ད་ལ་ཡ་ཨ་ནི་ལས་ཀ་བྱེད་པའི་སྐབས་དུ་ཡ་ལས་ཀ་ཨ་ནི་དཔེ་ག་རེ་ཟེར་དགོས་རེད། མི་ད་འགྲུལ་པ་ཡར་ལེན་འགྲུལ་པ་མར་བཏོན་ག་དུས་བྱེད་ཡིན་ན་འདི་མཉམ་དུ་ག་རེ་ཟེར་དགོས་རེད། མཐུན་ལམ་ཡག་པོ་ཞིག་བཞག་དགོས་འདུག་རྣམ་འགྱུར་ཡག་པོ་སྐད་ཆ་བཤད་སྟངས་ཡག་པོ་དཔེ་འདི་ཡིན་གཅིག་མིན་གཅིག་དཔེ་གལ་ཆེན་པོ་རེད་ཤག་སྔོན་མ་ང་དང་པོ་དུ་ང་ཁོང་ཁྲོ་ཟ་གི་རེད་བ། ང་ཁོང་ཁྲོ་ཟ་གི་ཡོད་ཙང་མ་ནི་གཅིག་གིས་ས་ཆ་དེ་ལ་ཕབ་ས་དེ་ད་ང་ཚོ་དེར་པིན་པོའིན་ཊི་སྤྲད་རེད་བ། དུས་ས་ཆ་དེ་ལ་ཕབ་ལབ་ཤག་ད་འདི་ཕབ་ས་དེ་ལ་ཁོས་ས་ཆ་དེ་ཕབ་གི་མེད། ས་ཆ་ཕ་གིར་ཕབ་ལབ་འདུག་བ། དེ་ལབ་དུས་ང་ཚོ་དེ་ལ་ཡང་ང་སྔོན་མ་དང་པོ་དུ་རྩེད་མོ་ཤོར་གི་འདུག་གང་ཡིན་ཟེར་ན་ཁྱེད་རང་ཕབ་ས་ས་ཆ་དེ་འདི་རང་རེད། དེར་ཕབ་གི་རེད། ང་ཞེ་དྲག་འགྲོ་གི་མ་རེད་ལབ་ཡ་འདྲ་བོ་དང་འདི་བྱེད་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་པ་ད་ཉམས་མྱོང་མེད་རེད་བ། འདི་ཡག་པོ་རེད་མི་འདུག་བསམ་བློ་བཏང་དུས། འདི་གང་ཡིན་ཟེར་ན་ཁོ་སྐར་མ་གཅིག་གཉིས་ཤིག་ཐལ་བ་འགྲོ་སོང་ན་གལ་མི་འདུག་ཁོ་སེམས་པ་དགའ་སོང་ན་སྙིང་རྗེ། ཁོ་རང་གི་རྗེས་ལ་ཁོ་རང་འདོད་པ་བྱུང་སོང་ཁོས་སྤྲད་པས་སྤྲད་ཀྱི་འདུག་བ། ཁོ་སེམས་པ་འདོད་པ་ཁེངས་ན། ང་ཚོས་ད་གཅིག་ཁོ་ལ་རྩེད་རོགས་བྱ་ཟེར་ན་ཁོས་ཡི་གེ་སྡུག་ཅག་བྲིས་བྲིས་ད་ཕར་བཞག་ཤིག་ད་ཡི་གེ་སྡུག་ཅག་བྲིས་ཡ་འདྲ་བོ་ནག་པོ་ཞིག་འདུག་བ། དེ་ཡིན་ཙང་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སྐར་མ་གཅིག་གཉིས་ཐལ་བ་འགྲོ་ཟེར་ནས་འགྲོ་བཞག་ན། ཁོ་རང་དགའ་འགྲོ་ཡ་ཅིག་ཕར་བཟོ་བཞག་ན་འདི་དཔེ་མི་སྲིད་པའི་ཀ་སི་ཊོ་མར་དཔེ་མི་སྲིད་པའི་ཕན་ཐོགས་ཀྱི་འདུག་འདི་ཕན་ཐོགས་ན་ཁོ་རང་ཚོར་འདི་བྱས་ཙང་ན་ཁ་ཤས་མི་བཟང་པོ་མི་ཡག་པོ་དེ་ཚོ་དཔེ་དགའ་བོ་བྱེད། འདི་ལ་དགའ་བོ་བྱེད་ད་ཊིབ་གྷ་རན་ཊི་སྤྲད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་སེམས་པ་རེ་ཡིན་ཤག་ཤག་བྱེད། ཨོ་ག་བ་ག་ད་དེ་ཚོ་ཕར་འགྲོ་ངས་འགྲོ་གལ་མ་དེ་འདྲ་ལབ་ཡ་དཔེ་གལ་ཆེན་པོ་ཆགས། འོ་འདི་གཅིག་ཞུ་འདོད་བྱུང་སོང་། འདིའི་མཉམ་དུ་ལ་ཡ་ད་ཀ་སི་ཊོ་མར་མཉམ་དུ་ལ་ཡ་ད་ཊིབ་རག་སྟངས་བྱེད་རོགས། དངུལ་ད་ལས་ཀ་ཚར་ནས་རྗེས་ལ་དངུལ་གྱི་མོ་ཊའི་དངུལ་ལ་དེ་ད་ཁོ་ར་དང་པོ་བཏང་འགྲོ་དེ་ལས་ཡང་མི་དེ་མོ་ཊ་བཏང་མཁན་དེ་ལ་ཡ་ཁོ་མི་སྐད་ཆ་བཤད་སྟངས་དང་རྣམ་འགྱུར་གང་ཅིའི་ཐོག་ནས་འདོད་པ་ཅིག་ཁེངས་པ་ཞིག་དེ་འདྲ་བྱུང་དུས་ཡང་ཁོ་ཚོ་གི་རྔན་པ་དེ་འདྲ་སྤྲད་ཀྱི་རེད། འོ་དེ་ལ་ཊིབ་ཟེར་གྱི་འདུག་འོ་དེ་རྔན་པ་དེ་ཐེ་བ་ཞིག་སྤྲད་ཀྱི་འདུག་དངུལ་དེ་ཁོ་ར་འདོད་མོས་ཐོག་སྤྲད་དེ་དངུལ་དེ་ག་འདྲས་སེ་མང་བ་རག་གི་འདུག་ཟེར་ན་རེད་བ། ཨ་ནི་འགྲུལ་པ་མཉམ་དུ་མོ་ཊ་བཏང་བའི་སྐབས་དེ་ཡང་ཨ་ནི་སྐད་ཆ་ཡག་པོ་ཞིག་བཤད་དགོས། ད་སྐད་ཆ་དེ་ག་དུས་ནས་སྐད་ཆ་བཟང་སྤྱོད་སྐད་ཆ། པོ་ཟི་ཊིབ་ཐིང་ཀིང་ག་པོ་ཟི་ཊིབ་སྐད་ཆ་རྐྱང་རྐྱང་བཤད་དགོས། ཀ་སི་ཊོ་མར་དེ་མཉམ་དུ། སྐད་ཆ་བཟང་པོ་སྐད་ཆ་ཡག་པོ། ཨ་ནི་ཁྱེད་ད་རེས་གནམ་གཤིས་ག་འདྲའི་བདེ་བོ་ཡིན་པས། ཁོ་སེམས་སྐྱིད་པོ་མེད་ཅིག་ཅིག་ལབ་ན་ཨ་ནི་ཁྱེད་རང་བསམ་བློ་ག་དུས་ནས་བསམ་བློ་ཡག་པོ་བཏང་དགོས་རེད་ཟེར་འགྲོ་སློབ་གསོ་འགྲོ་དེ་འདྲ་རྒྱག་འགྲོ་དེ་འདྲ་ཅིག་སྐད་ཆ་བཤད་དུས་ཁོ་ཚོ་ཕ་གིར་འདོད་པ་དེ་བཟུང་ན་ཡང་ཁོ་ཚོ་གི་ཊིབ་གྷ་རན་ཊི་སྤྲད་ཀྱི་འདུག་འདི། དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་སྐད་ཆ་དཔེ་ཡག་པོ་བཤད་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྣམ་འགྱུར་ཡག་པོ་བསྟན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་ནས་མཐུན་ལམ་བྱེད་ཡ་དེ་རེད་བ། ཨ་ནི་མར་ཐོན་དུས་ཙམ་པ་ནས་ཨ་ནི་སྐད་ཆ་ཕར་ག་རེ་ད་བཀྲ་ཤིས་བདེ་ལེགས་ག་རེ་ལབ་ཡ་ནི་དེ་ཚོ་ཡག་པོ་ཞིག་ལབ་རེད་བ། ཨ་ནི་རྩེད་མ་རྒྱག་པ་བྱས། ཨ་ནི་ཅིག་ཡང་མཚམས་མཚམས་ཡང་དེ་འདྲའི་མི་ཁ་ཤས་ཡང་ལམ་ཁ་ཐོན་དུས་མ་ཞིག་འགྲོ་གི་མི་འདུག་སྟེ་ཐོན་དུས་མ་ཞིག་མ་འགྲོ་དུས་ཅ་ལག་མང་པོ་ཞིག་འཁྱེར་དེ་འདྲའི་དུས་ཚོད་འདི་སླེབས་ཀྱི་རེད། ད་དེ་སླེབས་དུས་མ་ཡང་དེ་ལ་ཁོང་ཁྲོ་བསྟན་རྣམ་འགྱུར་སྡུག་ཅག་ད་དེ་འདྲའི་བསྟན་རྒྱུ་མི་འདུག་དེ་འདྲ་བསྟན་ན་ཁོང་ཚོས་ཡི་གེ་སྡུག་ཅག་བྲིས་ཀྱི་འདུག་གཞན་དག་ད་རྔན་པ་ད་གས་སྤྲད་ཀྱི་མ་རེད་དེ། ཡི་གེ་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་དེ་ཙང་ཡི་གེ་སྡུག་ཅག་དེ་གིས་སོ་སོ་རྗེས་མ་དཀའ་ངལ་སྤྲད་ཀྱི་འདུག་ཞུ་ཡས་ཡིན། དེ་ཙང་ནི་ལས་ཀ་ཐོན་དུས་ཡིན་ན་ཡང་མིན་ན་མ་ལེན་རེད་བ། ལེན་ཚར་ཤོག་ལ་ཕ་ད་ཚ་ཚ་བཞག་ནི་དེ་གད་མོ་ཚེ་ཚེ་ཞིག་འགྲོ་ཡ་རེད། ཁོ་དེ་མ་ཚར་བར་དུ་རེད་བ། དེ་འདྲ་ཆགས་ཀྱི་རེད། འདི་ཡས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་ག་ལ་གོ་རེད། ད་ཨུ་བར་ལས་ཀ་འདི་དཔེ་སྐྱིད་པོ་འདུག་ང་རང་ལ་དཔེ་སྐྱིད་པོ་འདུག་རེད་བ། ང་རང་དུས་ཚོད་སློབ་གྲྭ་ཞོགས་ཀས་སློབ་གྲྭ་འདི་ཚོ་སྤུ་གུ་ཚོ་སློབ་གྲྭ་ཕར་སྐྱེལ་རེད་བ། སློབ་གྲྭ་སྐྱེལ་ཚར་ཤག་ཨ་ནི་ལས་ཀ་འགོ་བཙུགས་ཀྱི་ཡོད། སྤྱིར་བཏང་དེ་འདྲའི་འགོ་བཙུགས་ན་གླ་ཆ་དང་པེ་ཤ་དེ་གང་ཚད་ནས་ཏིས་དཀའ་ངལ་འཕྲད་ཀྱི་འདུག་རེད་བ། གང་ཡིན་ཟེར་ན་ལས་ཀ་དེ་མེན་ལས་ཀ་དེ་ཆུ་ཚོད་ཞོགས་ཀས་ད་ང་ཚོ་ཀལ་ཀེ་རི་རེད་བ་ན་དེ་ག་ཟིག་ད་རྒྱལ་ས་ཆེན་པོ་མ་རེད། དེ་ཡིན་ཙང་ཆུ་ཚོད་5་པ་6་པ་5་པ་ལངས་ནས་འགྲོ་ན་ཡང་ཆོས་གལ་མི་འདུག་ཆུ་ཚོད་5་པ་6་པ་དུ་བ་ལ་ཡང་ལས་ཀ་གལ་མི་འདུག་ཞེ་དྲག་རང་མི་འདུག་ད་དུས་ཚོད་འཕྲོ་བརླག་གཞན་ལངས་ལོག་སྐྱོན་འགྲོ་ཞིག་ཆུ་ཚོད་7་པ་ནས་འགྲོ་ན་ཏག་ཏག་རེད་ཤག་ཆུ་ཚོད་7་པ་ནས་ཨ་ནི་ལས་ཀ་དེ་མང་ཆེ་ད་བི་ཟི་རོ་ཆགས་ཀྱི་འདུག་རེད་བ། ལས་ཀ་རག་ཡ་མང་ང་འདུག་རེད་བ། དེ་བྱས་ནས་ཆུ་ཚོད་བྱུང་ན་ཆུ་ཚོད་7་པ་ནས་འགོ་ཚུགས་ན་ཡག་པོ་འདུག་རེད་བ། ཨ་ནི་དེ་ནས་ཆུ་ཚོད་9་པ་ཡོད་ཟེར་ན་ཨ་ནི་དེ་ནས་ཡང་འཇམ་ཆེ་འགྲོ་འདུག་བ། ཁོ་ཞེ་དྲག་ཡང་མི་འདུག་ལས་ཁུངས་ལས་ཀ་འཛུལ་མཁན་པོ་ར་འཛུལ་ཚར་འགྲོ་འདུག་བ། དེ་འདྲའི་འདྲ་བོ་རེད་ཤག་ཨ་ནི་དེ་ནས་ད་དེ་ནས་པེ་ཤེན་རེད། ད་སྒུག་ཡ་རེད། ད་སོ་སོ་ཨུ་ཚུགས་རྒྱག་ནས་སྒུག་བསྡད་ཡ་རེད་མ་གཏོགས། ད་ལས་ཀ་ཅིག་གི་ཆུ་ཚོད་སྐར་མ་15་མཚམས་མཚམས་ཀྱི་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་འདྲའི་བསྡད་དགོས་ཁེལ་གྱི་འདུག་རག་གི་མི་འདུག་རེད་བ། དེ་ནས་མ་རག་ཙམ་ཨ་ནི་ད་ཚོང་མི་འདུག་བསམ་ལོག་འགྲོ་ག་བྱས་ན་ཨ་ནི་དེ་གྱོང་རག་གི་རེད། ད་ང་ཚོ་ཨུ་བར་འདི་དཔེ་མི་སྲིད་གནམ་གཤིས་འདྲ་བོ་རེད་རེད་བ། ད་ལྟ་རང་མེད་ན་ད་ལྟ་རང་ཐོབ་རྒྱག་གོ་རྒྱག་སླེབས་འགྲོ་གི་རེད། དེ་ཡིན་ཙང་ཁོ་པེ་ཤེན་བྱས་ནས་སྒུག་ཡ་རེད་ཤག་ཨ་ནི་ཡུན་རིང་པོ་བསྡད་དགོས་འདུག་ཨ་ནི་མཚམས་མཚམས་ཡང་ཅིག་བི་ཟི་རེད་དེ་བི་ཟི་དཔེ་ཡག་པོ་རེད། ད་བི་ཟི་རེད་དགོས་ད་ཡང་ང་ཚོ་མཚམས་མཚམས་ང་ཚོ་སར་ཇི་ལབ་ཡ་བྱེད་པ། ད་སར་ཇི་ཟེར་དེ་ད་བི་ཟི་ད་བྲེལ་བ་ཚ་བའི་སྐབས་དེ་ལ་ཡ་ད་མོ་ཊ་མི་མང་པོ་ཞིག་འགྲོ་དགོས་པ་ལ་མོ་ཊ་མ་རག་དུས་ཙམ་པ་ནས་ཨ་ནི་ཁོང་ཚོའི་གི་དངུལ་དེ་ཡར་སྤར་འགྲོ་གི་རེད། ད་སྒོར་མོ་1་སྤྲད་ས་ལམ་ཁ་དེ་ལ་སྒོར་མོ་2་དེ་འདྲ་སྤྲད་མཁན་དེ་འདྲ་ཡོང་གི་རེད། ད་དེ་དུས་ཙམ་པ་ནས་ཡང་ང་རང་ཚོ་དང་པོ་དུ་བ་ལ་དེ་འདྲ་བྱེད་དུས་ཡང་དེ་གི་ག་རེ་ཟེར་དགོས་རེད། ད་2་རག་ས་ད་2་རག་དུས་ཙམ་པ་ནས་ད་2་དེ་ལེན་གི་རེད་བ། ཁོ་པེ་ཤ་མང་བ་རག་གི་རེད་བ། ད་2་རག་དུས། འདི་བྱས་དེ་ལ་ཡ་ད་ཚོང་འདུག་བསམ་ནས་ད་འདི་བྱས་ལ་སྐར་མ་10 15་དེ་འདྲ་རག་ཡང་སྒོར་མོ་1་བྱེད་པ་ལ་སྒོར་མོ་1་རང་བྱེད་པ་དེ་སྤྲད་འོང་དུས་ ད་མིག་དམར་ལེབ་ནས་དམར་ཐག་དེ་ཡང་འདོད་རྔམ་ནི་ཆགས་ཀྱི་འདུག་བ། འོ་འདི་འདྲའི་ནམ་ཡང་བྱས་མི་འདུག་ང་རང་ཡིན་ན་བྱེད་ཀྱི་མེད། དྲང་པོ་བཤད་ན་དེ་འདྲས་རེད་བ། ད་ཡང་ཅིག་ཐག་རིང་པོ་ལེན་ག་འགྲོ་བ་དེ་ན་ཡིན་ལེན་གྱི་མེད་མ་གཏོགས་གཞན་ཅིག་གི་ད་ཁོ་ནམ་རྒྱུན་སྐར་མ་10་15་ནམ་རྒྱུན་རག་དེ་རེ་གུ་ལར་གྱི་ཀ་སི་ཊོ་མར་འགྲོ་བ་དེ་ཚོ་ཡང་ཅིག་གི་ད་བི་ཟི་ཡོད་དུས་ར་དེ་དམར་ཐག་བྱས་ནས་འདི་དམར་ལེབ་ནས་གཡུག་བཞག་གི་འདུག་འདི་བྱེད་རྒྱུ་མེད། འདི་དམར་ཐག་རང་རེད་ཤག་ཨ་ནི་དེ་དུས་ཙམ་པ་ཡིན་གཅིག་མིན་གཅིག་སྐར་མ་15་ཡིན་ན་ལེན་བཞག་དགོས་རེད། ག་རེ་རག་ན་ལེན་དགོས་རེད། ལེན་རེད་བ། ཡང་ཐག་རིང་པོ་དེ་འདྲ་ཡིན་ན་ལེན་ཡོད་མ་རེད་བ། དེ་མ་གཏོགས་ལེན་བཞག་ན་ཞེ་དྲག་དེ་ང་རང་ཡིན་ན་ལེན་གྱི་ཡོད་རེད་བ། དེ་འདྲས་དམར་ཐག་སྔོན་མ་དམར་ཐག་དེ་བྱེད་ཀྱི་ཡོད་རེད་བ། དམར་ཐག་དེ་ཡག་པོ་རེད་མི་འདུག་དེ། དེ་ཙང་ཅིག་ག་འདྲ་ག་རེ་རག་ན་བྱེད་བཞག་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། དེ་ང་རང་གི་ད་དེ་ཡིན་རེད་བ། ང་རང་བསམ་ཚུལ་ཡིན་ད་དེ་རེད་བ། དེ་འདྲས་རེད། ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ད་དུས་ཚོད་དེ་ཨུ་བར་ལ་དུས་ཚོད་དཔེ་ཡག་པོ་རེད། ཁྱེད་རང་ལ་ལས་ཀ་ག་དུས་བྱེད་མཁན་འཕྲོ་ན་ཁྱོད་རང་ད་ཆུ་ཚོད་དཔེར་ཆ་བཞག་ན་ད་ང་ད་རེས་ལ་ཞོགས་ཀས་ཆུ་ཚོད་8་པ་ནས་10་པ་བར་དུ་ལས་ཀ་བྱས། དེ་ནས་བྱེད་མཁན་མ་རེད་ནང་ལོག་འདྲ་ཆོག་ཨོཕ་བྱེད་ཤག་ནང་ལོག་ཕྱིན། དེ་ནས་ཆུ་ཚོད་3་པ་4་པ་དེ་ཡང་ཁྱོད་རང་དཔེ་ཆ་བཟོ་དགོས་བསམ་པའི་འདོད་པ་རེ་སླེབས་སོང་ན་ཡང་མར་ཡོང་ཨོན་བྱེད། ཡང་མར་ཡོང་ལས་ཀ་བྱེད་འགོ་བཙུགས་ཤག་འདི་རེད། འོ་འདི་འདྲ་ར་བོ་རེད། ཨ་ནི་དེའི་དུས་ཚོད་དེ་དཔེ་ཡག་པོ་འདུག་ང་རང་ལ་དུས་ཚོད་དེ་དཔེ་དགའ་བོ་བྱུང་། ཨ་ནི་དངུལ་དེ་སོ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 ་ད་ཚོང་གི་ལམ་འགྲོ་རེད་བ། མཚམས་མཚམས་ཡག་པོ་ཡོང་གི་རེད། མཚམས་མཚམས་ཡག་པོ་ཡོང་གི་མ་རེད་བ། དེ་ཡིན་ཙང་ཨ་ནི། དེང་སང་ད་ཨུ་བར་ཀལ་གེ་རི་ལ་སྔོན་མ་འདྲ་བྱས་ན་ང་ཚོ་གནམ་གྲུ་ཐང་ཁ་ལ་ཡིན་ན་མོ་ཊ་20་དང་30་བར་ལ་གནམ་མོ་ཊ་ཞེ་པོ་མང་པོ་རེད། ང་དེ་ཡི་བར་མེད་དེ་ལ་གནམ་གྲུ་ཐང་དགུའི་བར་མེད་དེ་ད་མོ་ཊ་མང་དྲགས་ད་དེ་རག་ཡ་ད་ཞེ་པོ་དགོས་གི་བསམ་དགོས་རེད་བ། ད་དེང་སང་ཨུ་བར་མོ་ཊ་དེ་མང་པོ་ཞེ་པོ་ཆགས་ཤག་ད་དེང་སང་གནམ་གྲུ་ཐང་ཁ་དུ་60་70་80་དེ་འདྲ་སླེབས་མཚམས་མཚམས། དེ་ཚེ་མོ་ཊ་དེ་འདྲ་མང་པོ་ད་ཨུ་བར་བཏང་མཁན་མང་འགྲོ་ཚར་ཤག་དེ་ཡིན་ཙང་ཨ་ནི་ཡང་ཨུ་བར་དེ་ལ་ཡང་ག་འདྲ་ཡོད་མེད་ངས་གསལ་པོ་ཞིབ་ཕྲ་ས་མ་རེད་རེད་བ། ཡང་ཁ་ཤས་ཡང་ཨུ་བར་དེ་འདྲས་ཅིག་ཞུ་གི་ཡོད་རེད་བསམ་རྒྱུ་འགའ་བྱས་ན་ཡང་ཅིག་ག་ལ་འོ་རེད། དེང་སང་ཨུ་བར་བཏང་མཁན་དཔེ་མང་པོ་སླེབས་འདུག་དེ་ཡིན་ཙང་ཨ་ནི་ཨུ་བར་གྱི་སྔོན་མ་འདྲ་བོ་དེང་སང་གི་དེ་འདྲས་ཚོང་ཡག་པོ་གང་ཡང་མི་འདུག་རེད་བ། ད་ང་རང་ཚོ་ད་ང་ད་ཉི་མ་རྟག་པར་བཏང་དུས་ཙམ་པ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཐེབས་ཆག་ཐེབས་ཆག་ཧ་ད་རེ་དཔག་ཚོད་དཔག་ཚོད་འགྲིག་འགྲོ་གི་འདུག་རེད་བ། དེ་ཡིན་ཙང་ཡང་ཅིག་ཁ་ཤས་ཡང་པར་ཊའིམ་བཏང་མཁན་དང་དེ་འདྲས་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཡང་ཅིག་གི་སོ་སོ་གི་བསམ་བློ་བཏང་ཡ་རེད། ཡང་ངས་ཡག་པོ་ཞུ་གི་འདུག་ཟེར་ངས་ལབ་ཐུབ་མ་རེད་རེད་བ། ཡང་ངས་སྡུག་ཅག་འདུག་ཟེར་ངས་ལབ་ཐུབ་མ་རེད། ཨ་ནི་སོ་སོའི་འདོད་པ་དེ་འདྲས་ཡོད་ན་དུས་ཚོད་དེ་འདྲས་དེ་འདྲས་རེད་ཤག་ཨ་ནི་ཅིག་བྱེད་ན་ནི་སོ་སོ་དཀའ་ལས་བརྒྱབ་ན་ནི་ཏིས་ཏིས་ཡོང་གི་འདུག་རེད་བ། དེ་འདྲས་རེ་ཞུ་འདོད་བྱུང་སོང་། ད་ད་ལྟ་སྒོར་གཞས་འཁྲབ་མཁན་གྱི་གཞས་སྣ་དེ་ཚོ་ལྟ་ཡང་འགོ་ཚུགས་སོང་། ཨ་ནི་ང་ད་ཕ་གའི་སྒོར་གཞས་ལ་ཏིས་ཅིག་ངས་འདི་མཉམ་དུ་ཏིས་ཅིག་བླུགས་རེད་བ། ཨ་ནི། ཨུ་བར་བཏང་མཁན་ཚོ་ཚང་མ་ལོག་ལ་ཡ་ཧ་ནི། ག་རེ་ཟེར་དགོས་ད་གསར་པ་བཏང་མཁན་དེ་ཚོ་ལ་དེ་འདྲའི་བཏང་མཁན་གྱི་འདོད་པ་དེ་འདྲ་ཡོད་ན་ཡང་ཨ་ནི་རྗེས་ལ་སྐད་བཤད་ཆོག་མ་རེད། ས་སྐྱིད་པོ་འདུག་སྤང་ཁ་ཡག་པོ་འདུག་ཤིང་ནགས་ཡག་པོ་འདུག་འཆམ་འཆམ་འགྲོ་ས་ས་ངོ་མ་སྐྱིད་འདུག་ད། གླུ་ཡག་པོ་ལེན་བཞིན་འདུག་ད། བྲོ་ཡག་པོ་འཁྲབ་བཞིན་འདུག་ད། ཉི་མ་ཡག་པོ་ཤར་འདུག་ད། དེ་ལྷག་ཅི་འོང་རྒྱུ་ཡོད་རེད་ད། ཨ་ན་ད་བོད་པ་ཁ་ཤས་ཅིག་ན་གཞས་ཡག་པོ་ར་འཁྲབ་བསྡད་འདུག་ད། ད་རེས་གནམ་གཤིས་ཡག་པོ་འདུག་ད། ད་མི་ཞེ་དྲག་སླེབས་མི་འདུག་ད། ཞིམ་མདོག་གི་ཞི་བདེ་ཁ་ལག་ཨ་ལུ། བག་ལེབ། དངོས་གནས་ཁོ་རང་དེ། པུ་རི། པུ་རི་ཞིམ་མདོག་ཞིག་གི་ཞི་བདེ། ཟ་ངེ་འགྲོ། ཨ་ལུ་ཏར་ཀ། Oh my goodness. དེ་ཨ་ལུ་སབ་ཇི་ཞིག་འདུག་དེ་ཁོ་རང་ཚོ་ཚང་མ་དང་བླངས་ཀྱི་སླེབས་པ་རེད། སྦྱིན་བདག་ཞལ་ལག་ཀལ་གེ་རི་ལ་ཡག་ཤོས་ཅིག་ག་རེ་ལབ་ན། མི་མང་ཚོ་གི་སོ་སོ་གི་དང་བླངས་ཀྱི་ཞལ་ལག་འཁྱེར་ཡོང་མཁན་མང་པོ་ཡོད་རེད། ངས་ནས་ཁོ་རང་ཚོ་ཁ་ལག་དང་བླངས་འཁྱེར་ཡོང་རྒྱུ་དང་ཡང་སུ་གཅིག་གིས་བཟོ་རོགས་བྱེད་ཟེར་ཡོང་བ། སོ་སོ་དང་དུ་བླངས་ནས་ཨ་ནི་ཡང་སེམས་ཅན་གྱི་བྱ་བ་དགེ་བའི་ལས་སྒྲུབ་དགོས་ར། ནི་རིག་ས་ནི་རིག་ས་ས་ས་ནི། རིག་ས་ནི་རིག་ས་ནི་རིག་ས་ས་ས་ནི།